ཁྱེད་དགའ་མོ་ར། ཨ་ནི་དགའ་མོ་རེད་ནི་དགའ་མོ་རེད། ཨོ། ཁྱེད་གཉིས་ལ་འདར་དབྱངས་ཡོད། འདར་དབྱངས་ཡོད། འདར་དབྱངས་ཡོད་ན་ངའི་ཁ་ལ་ཅིག་བཞག་ཡོང་རེད། ང་ཞུ་གི་འདུག་ཁྱེད་གཉིས་དུ་ལོང་ངའི་ལོ་ཙཱ་ཡི་ཐག་ཡིན་འདུག་ཡ། ཅི་ཟེར་ཅི་ཟེར། ཁོང་གི་དེ་ཟེར་ཁོང་འདར་དབྱངས་ཡོད་ར། འདར་དབྱངས་ཟེར་ན་དེ། འདར་དབྱངས་ཟེར་ན་དེ། 抖音 ཅན་པོ་རེད། 抖音 ཅན་པོ། ཡོ། 抖音 ཟེར་ན་ཧ་གོ་གི་ར། ཊིག་ཊོག། ཊིག་ཊོག། 抖音。 China, Chinese 抖音。 ཨོ། ཊིག་ཊོག། ད། We have like which ཨོ་དེ་རེད་དེ་རེད་རྒན་དེ་རེད། ཡོད་ནི་རེད་ཡོད་ནི་རེད། ཨོ། ཁྱེད་གཉིས་མཉམ་པོ་ཨོ་རེད་རྒན། རེད་རེད་རེད། ལགས་སོ་ལགས་སོ། ཡ་དེ་ཅིག་བཞག་དང་ཁོང་གཉིས་དེ། ཨོ་ཡ། དེ་ནས་ཁྱེད་ཁོང་གཉིས་མཉམ་པོ་ལ་ཁ་བརྡ་བཟོ་དགོས་མ་རེད་ལེ། དགོས་མ་རེད་དགོས་མ་རེད། དགོས་མ་རེད་ལ། དགོས་ནི་མ་རེད། ལགས་སོ་ལགས་སོ། ཡ་དེ་ཁོང་དེ། སྟབས་བདེ་བོ་ཡོད་རྒན། དེ་ཁྱེད་ཅིག་ང་ཚོ་བོད་རིགས་སྤུན་ཟླ་མང་པོ་ཅིག་གིས་རྒན་ཁྱེད་ལ་ཅིག་ལྟ་བསམ་བཞག་ཞིག་ཨ་ཡ་ཨ་ཡ། དེ་ཁྱེད་ཁ་ཐོག་མ་ཕེབས་ན་ཡང་ཅི་སྐྱོན་མ་རེད། ང་སོ་སོ་ཅིག་ཨོ་ལགས་སོ་ལགས་སོ། ཅི་སྐྱོན་མ་རེད། ལགས་སོ། ང་ཐག་འདི་བཞི་ལ་འདི་ཉན། ཨོ། བཞི་ལ་ལྟ་ཉན་གི་མ་རེད། ཐད་གཏོང་སྒོ་རྒྱག་ནི། ཨོ་ཐད་གཏོང་ཡོད་ནི། ཨོ་ཐད་གཏོང་ཡོད་འདུག་ཨོ་དེ་ནི་ཁོང་ཁྱེད་གཉིས་ག་འདྲ་ཅིག་ངོ་ཤེས་གི། ང་གཉིས་ཚིག་གི་ཐང་སྟོང་མའོ་ཁྲིན་ཏུའུ་གི་ངོ་ཤེས་ནི་རེད། སྐབས་དེ་ཚིག་གི་ཁིར་གེ་སློབ་མ་ད་ཡིན་ཚིག་གི་ཕྱིར་ལོང་བའི་སུ་ར་སློབ་མ་ཐོན་ནི་ཟིག་དེ་ཡིན་ཚིག་གི་དེ་མི་ཁྱེད་རང་ངོ་ཤེས་སོང་ནི་རེད། དེའི་སྐབས་དེ་ན་ཁྱེད་རང་ཁ་བརྡ་ཡིན་ཚིག་གི་བརྩེ་དུང་ཆེ་དེ་བཟའ་ཚང་ད་ཡིན་ཤ་ང་ཚོ་ཡ་ད་ད་ད་ལོ་བརྒྱད་ང་ལོ་བརྒྱད་ཅོ་ཤ་ཤ་ནི་ཤི་བ་ད་འཚོ་བ་རོལ་ཡོང་དུས་ཅིག་ག་རེ་རེད། ཅིག་བོད་ཀྱི་ད་སྐྱིད་པ་ཡོད་རེད་བ། དེ་མི་འདྲ་བ་ག་འདྲ་འདུག་ཁོང་ལ་ཁྱད་ཆོས་འདྲ། དཔེ་བཞག་ན་ཚིག་གི་རྒྱུན་ལྡན་གི་སྔར་གི་ད་བོད་གི་སྐྱེས་པ་ཟབ་བསྡུར་དེ་ཆི་ཟིག་རེད་ཟེར་དེ་ཚིག་གི་ཨ་ཆེ་བོད་གི་ཚིག་གི་ཞིག་གི་སྐྱེས་པ་དེ་བརྩི་བཀུར་ཡེད་གི་ར། སྐྱེས་པ་དེ་ཆེ་ཐོག་ས་ན་རེད་ར། ཨ་ཆེ་བརྩི་བཀུར་ཡེད་གི་རྒད་པོ་ཁྱོད་ཅི་ཡ་ནང་ཁྱོད་ཟེར་ད་ཕྱི་རྒྱལ་དུ་དུ་མ་རེད་ཡ། ད་ཚིག་གི་སྐྱིབས་ཕྲུག་མ་ཡང་མིན་ན་རྒད་མོ་ལོ་ལོ། ད་ཁྱོད་ཟ་མ་ཟིག་ཟོས། ད་ཁྱོད་ཅིག་འཐུང་། ཁྱོད་ཅིག་བ་གི་མེད་གི་ཅང་པོ་ད་ད་ཅང་པོ་ཞིག་གི་སི་ར་ཞིབ་ཆི་ཡེད་གི་ཡ། ད་ང་གི་རྒད་པོ་དྲ་དུས་ད་ཁྱེད་ང་ཚོ་ར་བཟོ་སྐྱོན་ཚིག་གི་ང་བྱིས་པ་ཟིག་ལྟར་ཡིན་འཚོ་བ་རོལ་ན་ཆོག་གོ། ད་ཡིན་ཚིག་གི་ང་ཚིག་གི་ངོ་མ་ཅན་གི་ངོ་ནས་སུ་བུད་མེད་ཆེ་ཆེ་ཟིག་ད་ཡང་མིན་ན་ཚིག་གི་ཅིག་མྱི་ཆེན་ཚིག་གི་ཞབས་ཕྱི་མ་ལས་ན་ར་མི་སྐྱོང་གི། འདི་ཚིག་གི་ང་ང་རྒད་ཆེར་གོ་འགྲོ། རང་གཤིས་ད་གཏན་ཁྱེར་འཚོ་བ་རོལ་ན་ཞིག་གི་ཕ་མེད་གི་ཡ། ད་དོན་ཆེ་བོ་མེད་གི། ལགས་སོ་ལགས་སོ། དེ་ནས་ག་རེ་རེད། ང་ཚོའི་ཐད་གཏོང་ནང་ཡ་ཁྱེད་རྣམ་པ་ཚོས་དྲི་བསམ་མཁན་ཡོད་ན་འདི་ན་དཔྱད་བརྗོད་སྤེལ་ཤོག་ད་ངས་ཁོང་རྣམ་པ་ཁོང་རྣམ་གཉིས་ལ་ཅིག་འདྲི་ཡོང་རེད། ཨོ་ལེ། དེ་ནས་རྒན་ཁོང་ལ་ཤ་ཚ་མོ་ད་ལེ་དངོས་གནས་དྲང་གནས། ཨ་ད། ཁྱོད་ལ་ཤ་ཚ་མོ་ཡོད་ར། ཁྱོད་ཤ་མོ་ཚ་མོ་འདུག་ཟེར། You're so cute. ཁྱེད་གཉིས་ཀྱི་སྐད་ཚང་མ་སྐད་དང་འཕྲོད་གི་མ་རེད། དབྱིན་ཇི་གཙོ་བོ་དབྱིན་ཇི་རེད། You say you looking so cute or what? ཁྱོད་སྙིང་རྗེ་མོ་ལགས་སོ་ལགས་སོ། དེ་ཁྱེད་གཉིས་རྒན་ཁོང་ལ་ཅིག་འདྲི་རེད། ད་ལྟ་ང་ཚོ་བོད་ཀྱི་གཞོན་ནུ་མང་པོ་ཡོད་རེད་བ། འདི་ཚོ་ལ་ཅིག་ག་རེ་རེད། ད་ཅིག་ཕ་སྐད་ཟེར་དགོས་རེད་བ། ཕ་སྐད་ཀྱི་སྐོར་ནས་ཅིག་སྐུལ་མ་འདྲ་ཡང་ན་བསམ་ཚུལ་འདྲ་ཅིག་ཞུ་ཡ་ཡོད་ཁོང་རྣམ་པ་ཚོ། ངས་ལྟོས་དེ་ཚིག་གི་བྱིས་པ་ཆ། ང་གི་ད་ཞ་ཞི་ཡོད་ཁི་རེད། བྱིས་པ་ཡོད་ཁི་རེད། ཆི་ཟིག་རེད་ཟེར་དེ་དེང་སང་གི་དྲ་ཐོག་ན་ཆོག་གོ། ད་ཡིན་ཚིག་གི་ཕྱི་ཅིག་གི་དཔེ་ཆ་མང་གི་ད་གི་བྱིས་པ་ཆུང་ཆུང་ཆ་རྫི་ནས་འདི་དེ་དཔེ་ཆ་ཆ་གཅིག་གི་གོང་ཆེ་གི་ཡ། རང་གི་བུ་རྒྱུད་ད་ཡིན་ཚིག་གི་ད་རྒྱ་གི་དཔེ་དེབ་ཟིག་ད་ཡིན་ཚིག་གི་ཨ་ཅེ་བོད་གི་ཞ་ཞི་ཆུང་ཆུང་ཅིག་དཔེ་དེབ་ཟིག་བལྟས་དེ་ཡིན་ཚིག་གི་ཕྱི་གི་ལྡབ་གཉིས་ལོག་གསུམ་ལོག་ག་ལོག་འདུག་གི། དེ་ཡིན་ཚིག་གི་རྒྱུན་ལྡན་གི་བཤད་ན་ཨ་ཅེ་བོད་གི་ཞ་ཞི་ར་མང་གི་ར། དེ་ཡིན་ཚིག་གི་གོང་ཁུ་ཅི་ཇེ་སར་གཏོང་རྒྱུ་ད་བོད་གི་རིག་གནས་གི་ཐོག་ཡིན་ཚིག་གི་སྒོར་མོ་ཆེ་ཆེ་ཟིག་ཧ་མ་ཆི་མི་ཁུ་སྐྱོ་ཞིག་གི་གལ་ཆེ་གི་ཡ། མིན་ན་ཨ་ཅེ་བོད་གི་ཡི་གེ་རེད། འདི་ཡིན་ཚིག་གི་རང་གི་ཕ་སྐད་སྦྱང་དགོས་ན་འདི་རེད་བརྒྱུད་དེ་དཔེ་ཆ་ཡིན་ཚིག་གི་སྒོར་མོ་10་ཅན་ཟིག་ཕལ་ཆེར་སྒོར་མོ་500་ལྷག་ད་འོ་ནི་དེ་མི་གནས་ཚུལ་ཡག་གི། དེ་འདྲ་ཟེར་ན་ཞིག་གི་ཅིག་གི་དཔེ་དེབ་དཔེ་ཁུ་ནང་ཡིན་ན་ཆོག་གི། ད་གི་དཔེ་དེབ་བཙོན་ཁང་ནང་ར་ཡིན་ན་ད་ཞིག་གི་ཞིག་གི་ཡིན་ཚིག་གི་ཅིག་གི་དོན་ནང་ཟིན་ན་ཞིག་གི་འགྲིག་གི་ཡ། ལགས་སོ་ལགས་སོ། ད་ངས་ཁོང་ལ་ཅིག་འདྲི་རེད། Yeah, ask your question. རྒན་ཅིག་བལྟས་ན་ང་ཚོའི་འབྲོག་པའི་འཚོ་བ་དེ་ག་འདྲ་རེད། What Tibetan life is, how do you feel? འབྲོག་པའི་འཚོ་བ་ག་འདྲ་རེད། ཤི་ཤི་གི་ཤི་གི་ཆི་ཁ། ཧ་ལི་ཧ་ལི་ཆི། Right? Yeah. ཤི་གི་ཆི་ཁ་ད་ཆི་ཟེར་རེད། ང་ཧ་ལི་པ་ཟེར་ག་དེ་ཅམ་པོ་ཆི་ཟེར་རེད། ཟོག་ཟོག་ན་ཡོད་ཆི་ཟེར་རེད་ཡ། ད་ཆི་ཟེར་རེད། རྟ་ན་ད་ཤི་གི་ཆི་ཁ་ཧ། རྟ་ཞོན་ཤི་གི་ཡོད་མ་རེད་བ། རྟ་ཆེན་དུས་ན་མེད། དེ་ནི་པ་ཡར་ན་ཡོད། ཆོམ་ཆེན་ན་ཡོད་དེ་རེད། སྒམ་པོ་པ་ཡར་ན་ཡོད་ད། ཁྱོད་ཕ་ཡུལ་ར་དེ་སྒམ་པོ་པ་ཡུལ་ཟེར་ཁྱོད་ཕ་ཡུལ་ར། ནི་ཕ་ཡུལ་ན་རྟ་ཡོད། ནི་ཕ་ཡུལ་རྟ་ཡོད། རྟ་ཨ་དྲན་གི་ཁྱོད། དྲན་གི། You miss your horse? རྟ་དྲན་གི་འདུག་བ་ད་ད། དྲན་གི་དྲན་གི། དྲན་གི་ཨེ། ཨོ་དེ་ང་གཉིས་རྟ་ས་ལ་འགྲོ་གི་མ་རེད་ལེ། འགྲོ་དགོས་འགྲོ་དགོས། ད་ལོ་སར་སྐབས་འགྲོ་དགོས། ལོ་སར་སྐབས་འགྲོ་ར། ལོ་སར་ཁྱམས་ཆུང་གི་རེད། ཨོ་རེད་རེད་རེད། དེ་ནི་ང་རྟ་ཞོན་ལ་ཨེ་ཁྲིད་གི། Do you want to pick up me? ཡ་ཡ། ཆོག་གི་ཆོག་གི། ཆོག་གི་ཆོག་གི། ཆོག་གི་ཆོག་གི་ཆོག་གི། ཨོ་ལགས་སོ་ལགས་སོ། དེ་ནི་རྒན་ཁོང་དེ། མོ། ག་རེ་ག་ནས་སོ་ཕ། ཕ་ཡུལ་ཁོང་གི། པ་ཤི་ཨོ། ཕ་ཡུལ་ཁོང་གི། པ་ཤི། ནི་ཕ་ཡུལ་པ་ཤི་རེད། པ་ཤི་རེད། ཨོ་ཁོང་ཕ་ཡུལ་པ་ཤི་རེད་ཟེར། དེ་ནི་ང་ཚོ་ད་བོད་ཀྱི་ཅིག་ག་རེ་རེད། ཁྱེད་ད་ཁྱོད་བོད་པ་ཅིག་རེད་བ། རེད། ཨོ་བོད་པ་ཅིག་ཡིན་དུས་དེ་ནི་ཆེས་མ་མཐའ་ཚང་དགོས་ཡ་ག་རེ་རེད་འདུག You thinking that we are Tibetan clothes so important is what it is? བོད་པ་རང་ Clothes, right? ཨོ། Here, that one. Tell me. It's more, I can read or what do you say? This one is important. རེད་རེད་རེད་ཡ། གདན་ལ་ཆབ་སམ་ཆེ། བླ་མ་ལ་ཆབ་སམ་ཆེ། སོ་གི་ལ་ཆབ་སམ་ཆེ། བླ་མ་ཡ་དམ་སྐོམ་ཆེན་སམ་ལ། སྐོམ་ཆེན་སམ་ལ་ཆབ་སམ་ཆེ། ཨོ། རྒྱལ་བ་བཀའ་དྲིན་ལགས་སོ། ཡག་གི་ཡག་གི་ཡག་གི། ཡག་པོ་ལགས་སོ། ཡག་པོ་ལགས་སོ། ཡག་པོ་ལགས་སོ་ཟེར། དངོས་གནས་དྲང་གནས། དེ་ཁོང་ཡང་ཨི་ཏ་ལི་ནས་རེད་བ། དེ་ཕ་ཡུལ་ཕལ་ཆེར་ད་ཅིག་ཐག་ཉེ་པོ་འདྲ་རེད། He's from Australia. རྩེད་མོ་ལ་གི་ཁོང་རྩེད་མོ་ལ། ཁོང་གི། ཁོང་རྩེད་མོ་ལ་གི་ངས། Oh, yeah, he nearby you, neighbor. He's from Australia. Oh. ཨོ། དེ་རེད་དེ་རེད་དེ་རེད། དེ་ཁོང་དེ་དབྱིན་ཇི་ལ་ཅིག་ལང་རོགས་གྱིས་སོ། དབྱིན་ཇི་ལ། དབྱིན་ཇི་མི་ཤེས་ཡ། ཨོ་མ་ཅང་གི་ད་རེས་ང་ཆོས་ཟེར་ཡ་ད་ཅི་ཟེར། ནི་པ་ཡ་ལ་ལེན་མི་ཤེས་ཡ། དབྱིན་ཇི་ལ་ལེན་མི་ཤེས་ཡ། བོད་ལ་ལེན་ཁ་ཅིག་ཁ་ཅིག་ཤེས། ཨོ་དེ་ནི་བོད་ལ་ད་དེ་ཁོང་དགའ་བསུ་ཅིག་གནང་རོགས་གྱིས་ད། ཚང་མ་དགའ་བསུ་ཅིག་གནང་ད་ཁོང་། དེ་ཡག་དེ་ཡག་ཨོ་ལེ། བཀའ་དྲིན་ཆེ་བཀའ་དྲིན་ཆེ། ཨོ་ལེ་ལེན་ཤེས་ཟེར་ཨོ་ལེ། དེ་ནི་བོད་ལ་ཡག་པོ་ཅིག་ལང་ད། རེད། དེ་མི་ཟེར་ཡ། ཡ་ད་བོད་ལ་ལེན་དགོས་ར། བོད་ལ་ལེན་ད་ནི་ཧ་ལས་པ་ཟེར་ག་ཅི་ཟེར། ཚང་མ་ཤེས་གི་ཡོད་གི་ཨོ་མ་ཅང་གི་ཤེས་གི་ཡོད་གི་བོད་ལ་ལེན་ཚང་མ་ཤེས་གི་ཡོད་གི། Which singer you like? ང་ཅི་ཟེར། དགེ་རྒན་འདི་བས་ད་ཤེར་ཏན་ད་ཅི་ཟེར་ང་ནི་ཤེས་ན་རེད་ད་མ་མ་མི་ཤེས་ད་ཅི་ཟེར་ད་ལ་ལེན་ད་ཧ་ལས་པ་ཟེར་གི། ལགས་སོ་ལགས་སོ། ཤེས་གི་ཡོད་གི། རེད་རེད་རེད། དེ་ནས་རྒན་དེ་བདུད་བྷེ་ལ་ཅིག་བླངས་ན། བདུད་བྷེ་ལ་ལེན་ད། ད་ because I write down this, I don't can't ཁོ་གླུ་ཚིག་དེ་རང་བཟང་མེད་ཀུམ་ཁོ་མི་ཤེས་གི་ཟེར། དེ་རང་གླུ་ཚིག་མེད་དུ་མི་ཤེས་གི་ཟེར་མིན་ན། དེ་ནས་ཁོང་དེ་གླུ་ཚིག་ཤེས་མཁན་ག་རེ་བླངས་ན་འགྲིག་རེད་བ། ཁིར་གི་དཔེ་དེབ་བཟོ་ན་དེ་ནང་མ་དབྱིན་ཇི་ཡིག་བྲིས་བཞག་ད། ཨོ། སྐད་སྒྱུར་ཡིན། ཨོ་སྐད་སྒྱུར་ཡིན་ནི་དེ་སྒྲ་གདངས་གི་སོང་ནི་ར། དེ་ནས་གཞས་བོད་གཞས་བོད་ལ་ལེན་ཤེས་གི་རེད་བ་ད་ད་དུང་། Which other you can sing? Which is another is, actually I sing three more, but ཆུང་ལེན་དང་པོ་already done. ཨ། ཀ་ཁ་ག་ང་ཤེས་ན་རེད། ཀ་ཁ་ག་ང་དེ་ཞ་ཞི་རེད་ཡ། མ་རེད་དེ་ཞ་ཞི་མ་རེད། དེ་དཔེ་ཡག་པོ་ཡོད་རེད་གི། ཨོ་ཡ། བཀའ་དྲིན་ཆེ་ཨ། ད་ནི་ཡ་ཞ་ཞི་རེད་ཡ། ད་ཅི་ཟེར་མ་མ་མི་ཤེས་ད། ཨོ་ཡ། ཨོ་ཡ། གཅིག་གཉིས་གསུམ་གི། ཡ། ཀ་ཁ་ག་ང་ཅ་ཆ་ཇ་ཉ། ཏ་ཏ་ཏ་ན་པ་པ་བ་མ་ཡེ། ཚ་ཚ་ཛ་ཝ་ཞ་ཟ་ཡ། ར་ལ་ཤི་ས་ཧ་ཨ། ར་ལ་ཤི་ས་ཧ་ཨ། ཨ་ཁུ་ཨ་ཇུང་ཁེ་ཨ་ཇུང་ཁེ་ཨ་ན་རོ་ཨོ། ཨ་ཁུ་ཨ་ཇུང་ཁེ་ཨ་ཇུང་ཁེ་ཨ་ན་རོ་ཨོ། ཨོ་ད་དངོས་གནས་དྲང་གནས་ཁོང་གི་དེ་གླུ་དེ་ཕལ་ཆེར་ལ་རེད་མི་འདུག་བ། ཡོད་དེ་ཡོད་དེ་ཡོད། དེ་ཡ་སོ། སྐད་གྲགས་རེད། དངོས་གནས་སྐད་གྲགས་རེད། རེད་རེད་རེད། དེ་ནི་ང་ཚོས་ཅི། ད་ད་དུང་འདི་ན་གནས་བསྡད་རེད་བ། ད་ང་ཚོ་མཐོ་སྒང་གི་ས་ཆ་ལ་རྟག་པར་བཞུགས་བསྡད་ཡོད་རེད་བ་ཁོང་། ཁྱེད་གཉིས་རྟག་པར་སྡོད་ཉིན་རེད་བ་ད་འཚོ་བ་རེད། རྒྱུན་གི་འདུག་ནི་རེད་ཟེར་ནས། རེད་རྒྱུན་ལྡན་གི་འདུག་གི། ཨོ་ལགས་སོ། ད་ང་གཉིས་ཚིག་གི་ད་ཚིག་གི་ཕ་ཡུལ་གི་འདུག་རྒྱུ་སྟབས་མི་བདེ་རྒྱུ་ཡིག་ཆ་གི་རེད་ཡ། ཡིག་ཆ་ལ་སོགས་པ་ཚིག་གི་ཞིག་གི་དཀའ་ངལ་ཡོང་འདྲ་ད་ཡིན་ཚིག་གི་རྒྱལ་ཁབ་གི་བསྡད་ན་ཚིག་གི་ཞིག་གི་སྟབས་བདེ་གི། ཡིག་ཆ་ལེན་དགོས་ན་ད་ཕ་ཡུལ་ས་ཚིག་གི་དེ་ཡིག་ཆ་བཞིན་བཞིན་གི་ད་ཚིག་གི་ད་དེ་ཕྱི་རྒྱལ་མྱོང་ཚིག་གི་ཡིག་ཆ་ལས་སྐྱོན་ཚིག་གི་ད་ཚིག་གི་ལས་ཞུགས་པ་ལ་སོགས་མི་ཤེས་གི་ད་དེ་ཡིན་ཚིག་གི་དཀའ་ཁག་ཡག་གི། དེ་ཡིན་དེ་རྒྱལ་ཁབ་གི་ལེན་རྒྱུ་ཞིག་ས་གི་དེ་ཡིན་ཚིག་གི་རྒྱལ་ཁབ་གི་འཚོ་བ་རོལ་རྒྱུ་དེ་གི་རེད་ཡ། ཨོ་རེད་རེད་རེད། དེ་ནས་རྒན་ཁོང་ལ་དྲི་བ་ཁ་ཤས་ཅིག་འདྲི་རེད། ཡ། ང་ཚོ་བོད་ཀྱི་དེ་ད་རིག་གནས་རེད་དེ་ཁོར་ཡུག་རེད་དེ་ཚོ་ལ་དགའ་ཞེན་ཡོད་རེད་བ། You like Tibetan culture like normal way or like that, like that? Ask me. I will speak English because I don't know how to say it. It's very difficult. ཨ་རེད་ཡ། ད་ནི་ཅི་ཟེར་ང་ཚང་མ་བོད་དེར་དགའ། ཅི་ག་ད་ཅི་ཟེར་བོད་ཚང་མ་སེམས་ཧ་ལས་པ་ཟིག་ཡོད་གི། སེམས་ཡོད་གི། ད་ཅི་ཟེར་ང་ཅི་ག་ནི་དགའ་མོ་དགའ། ད་གི་ནི་དགའ་མོ་ཅི་ཟེར་སེམས་ཧ་ལས་པ་ཟིག་ཡོད་གི། ཤི་གི་ཡོད་གི། འོ་མ་ཅང་གི་ད་ཅི་ཟེར་ཧ་ལས་པ་ཟིག་བཟང་གི། ད་ཅི་ཟེར་ང་ཚང་མ་བོད། Life is pretty good. How do you say? འཚོ་བ་ཞིག་སྐྱིད། བོད་གི་འཚོ་བ་ཞིག་སྐྱིད། ཨོ་བོད་གི་འཚོ་བ་སྐྱིད་པོ་ཡོད་ར། གཅིག་གི་རེད། ཧ་ལས་པ་ཟིག་གཅིག་གི་རེད། ད་ཅི་ཟེར་བོད་ཚང་མ་བོད་ས་ཆ་ཡ་ཧ་ལས་པ་ཟིག་ཡོད་གི་རེད། ཟ་མ་ཡ་ཧ་ལས་པ་ཟིག་ཞིམ་གི་རེད། ད་ཅི་ཟེར་བོད་ལ་ད་ཡ་ཧ་ལས་པ་ཟིག་ཡོད་གི་རེད། སེམས་ད་བོད་སེམས་ཡ་ཧ་ལས་པ་ཟིག་ཡོད་གི་རེད། ད་ཤི་གི་བཟང་གི་ཤི་མི་ཤི་གི་ཡོད་གི། ལགས་སོ་ལགས་སོ། རེད། དེ་ནས་ཁྱེད་གཉིས་ད་ལྟ་སྤུ་གུ་གཅིག་འདུག་བ། འདི་གི་ཁོང་གི་བོད་སྐད་ཡག་པོ་ཤེས་གི་རེད་བ། དེ་ནས་མ་འོངས་པ་ཁྱེད་གཉིས་ད་ག་རེ་རེད། ཁྱེད་གཉིས་ཀྱི་འཚོ་བ་ད་ཁོར་ཡུག་ཟེར་གི་རེད་བ། དེ་ད་བོད་པ་གི་ཁོར་ཡུག་རེད་བ། རེད་རེད། ད་ཁོང་ཡང་བོད་མི་རེད་ཚར་རེད་བ། རེད། དེ་ཡིན་དུས་དེ་ནས་དེ་སྤུ་གུ་དེ་ཚོ་ལ་ད་ཅིག་བོད་ཀྱི་རིག་གནས་དེ་ད་ག་རེ་རེད། ཅིག་དེ་འདྲའི་སློབ་ཁྲིད་བྱེད་དགོས་རེད་བ། རེད། དེ་སྐོར་ནས་རྒན་ཁོང་ལ་བསམ་ཚུལ་ག་འདྲ་འདྲ་བོ་ཅིག་འདུག་ཅིག་གསུངས། So you thinking is like how do you thinking སྤུ་གུ་ག་འདྲ་ཅིག་ཡར་འཚར་ལོངས་བྱུང་ཁྲིད་པ་ཡིན་ཟེར། Yeah, how to live all person is keep learn study or answer culture things don't forget. You think what way is good? I would like to say that because, you know, usually, unfortunately, for example, I'm here, like, I see there's a lot of Tibetans, but no one see they're wearing Tibetan clothes. ཟི་ད་ད་ཟི་གི་ཁུ་བལྟས་ན་ཟི་གི་ཁོར་ཡུག་ཞིག་གི་བསྐྲུན་ཐུབ་གི་མེད་གི། ཁྱོད་ཚོ་ད་ཟི་གི་འདི་མེད་བོད་ཙི་མང་གི། ད་ཟི་གི་བོད་ལ་གོན་ཅ་དག་གོན་ནོ་ནམ་ཉན་འདི་མེད་ཟི་ཉུང་གི། So it's disconnection of the culture. ད་ཟི་གི་ཞིག་གི་རང་གི་ད་ཆི་ཟི་གོ་འགྲོ། ཤི་རི་བ་གི་མེད་གི་སི་དེ་ཕྱི་ག། ལགས་སོ་ལགས་སོ། So I mean, like, you should wear your dress because it's very beautiful. ཁྱོད་ཟི་གི་རང་མི་རིགས་གི་གོས་ཟིག་གོན་རྒྱུ་ཞིག་ག་ཅིག་ཟི་ང་ར་ཚར་ད་ད་གི་ཟི་གི། དེ་ཁོང་བྱུང་འདུག་བ། དེ་ནི་རེད་རེད། རྒན་ཁོང་གི་ད་ང་ཚོ་བོད་གི་ན་གཞོན་མང་པོ་ཡོད་རེད་བ། རེད། ཁོང་ཚོ་ལ་ཅིག་སེམས་ཤུགས་འདྲ་སྤྲད་དགོས་གི་དེ་འདྲའི་གི་སྐད་ཆ་ཅིག་གསུང་རོགས་ཞུ་དང་། You say something for young boy, how to do what them do is right. For a young boy, I would say, like, you know, study. སློབ་སྦྱོང་། Study most important because I see, like, you know, there's some kind of leakage about the study because majority people, they are just, like, you know, carrying yak, something like that, you know. But I should say the first priority is you must learn, you study. Study, like, you learn some knowledge. ཁོང་ཚོ་གི་ད་ཚོ་གི་བཟང་ཚོ་འཇག་ནི་ད་ཚོ་གི་འཚོ་བའི་ནང་ན་རྒྱུ་ཁོ་ནར་ཞིག་གི་མིན་གི། ད་ཐོག་མར་གི་ཐོག་མར་མི་ཚེ་གི་གོམ་པ་ཐང་དང་མང་ཚོ་གི་སློབ་སྦྱོང་རྒྱུ་རེད་ཟེར། རིག་གནས་མང་ང་ཟིག་སྦྱོང་རྒྱུ་དེ་གལ་ཆེན་པོ་རེད་ཟེར། Yeah, learn some knowledge, some skills. I mean, ཁོང་ལ་ཁོང་གི་བོད་སྐད་ཡག་པོ་ཤེས་ཀྱི་འདུག་བ། རེད། ཁོང་གི་བོད་ཡིག་གི་ལམ་ནས་ཅི་ཤེས་གང་ཤེས་ཅིག་ལྟ་རོགས་ཞུ་དང་གི། ཡ། ཞ་ཞི་ག་ནས་སོང་ད། ང་སོང་ཞ་ཞི་ད། ཨོ་རེད་རེད་རེད། ཡ་རེད་རེད་རེད། You talking to here? ཨོ་ལགས་སོ། ཨོ་ཡ། དེ་ཞ་ཞི་དེ་རྒྱབ་ལོགས་ནས་ཡར་འགྲོ་སོང་ཟེར། དངོས་གནས་དྲང་གནས་ཁོ་གཉིས་ཞ་ཞི། ཡ་དེ་རྒན་ཁོང་འཇོན་ཐ་ང་བཀའ་དྲིན་ཨུ་གུ་གི། མི་གོ་གི། Come, come. I don't know how to speak, you know. ཞི་ལི་འདི་ན་འདུག། Oh yeah. དེ་ད་ནི་དགའ་མོ་དགའ་མོ་དགའ་མོ། ད་དགའ་མོ་གང་འགྲོ་མ་རེད། དགའ་མོ་ཞིག་ནར་གི་ད་ང་མ་མ་མ་ཞིག། ཡ། ཁོང་གི་ཆེད་དངོས་གནས་དྲང་གནས་ཡག་པོ་ཡོད་ས་རེད། ཁོང་གི་བསྟོད་པ་རྐྱང་རྐྱང་བྱས་ཡག་པོ་ད་སེམས་ལབ་གི་ད། ཁོང་སྤྱིར་བཏང་མི་གཤིས་ཀ་ཡག་པོ་ཡོད་ས་རེད། ཨ་རེད། གཤིས་ཀ་པོ་ཁུ་རྒྱུ་ནི་མ་རེད། གཤིས་ཀ་ཁོག་རྒྱ་ཆེ་བོ་ཅན་གི་ད་ཡིན་ཚིག་གི་ངུ་ཐོག་ད་གཞན་པའི་ཚོགས་ཚོགས་ཧྥུ་ཁུ་རྒྱག་གི་མིན་ན་ངའི་ཐོག་ངོ་མ་ཅན་གི་ཧྥུ་ཁུ་རྒྱུ་མེད་གི། ད་གི་ཆི་ཟིག་རེད་ཟེར་ན་ཤ་ཟི་ལི་ན་བྲིས་ཚབ་ནི་ཟིག་མ་རེད། ག་ལེ་ག་ལེ་རིམ་པ་རིམ་པ་གོ་རིམ་གོ་རིམ་ལྟར་ཡང་ནི་ཟིག་རེད། ད་གི་ཚིག་གི་དེ་ཕྱོགས་འདྲ་ཟེར་ན་ཞིག་གི་སློབ་སྦྱོང་ཡིན་ས་ཡག་གི། ལགས་སོ་ལགས། དེ་ནི་ཁོང་གི་བོད་ཡིག་བོད་སྐད་ཀྱི་ལམ་ནས་དེ་ཁོང་ལ་ཅིག་འདྲི་ཡོང་དུས་ཁོང་གི་དེ་ལན་རྒྱག་ཤེས་ད་ཅིག་ལྟོས་ཤོག་ལབ་ད། ངས་ཧ་ཨ་ག་མི་གོ་ཡ། ཁྱོད་ཁམས་ཁུ་རྒྱག་འདི་ཟེར་ཁོང་འདི་སྐབས་དྲི་གོ་གི་རེད་བ། བོད་སྐད་གོ་འདྲི། ཨོ་ཅུང་ཙང་ཧྲ་ད་ཧྲ་ད་གོ་གི་ར། Your Tibetan is so understand. ད་དེང་སང་ང་ཚོ་བོད་ཀྱི་སྤྱི་ཚོགས་ནང་ལོགས་ལ་དེ་འདྲའི་ངོ་ཚ་ཡ་དགའ་པོ་འདུག་བ། ངོ་ཚ་ཟེར་ན་ཧ་གོ་གི་རེད་བ། Shy. གོ་གི་འདུག། Do you feeling like ངོ་ཚ། ཨོ་ངོ་ཚ་ཡ་ཟེར་ན་འདི་ང་ཚོ་ངོ་ཁ་ཤས་ཅིག་དེ་ད་ངོ་གནོང་དེ་འདྲ་བྱེད་ཀྱི་འདུག་བ། ཨོ་དེ་ག་རེ་རེད། ཅིག་དེ་སྐོར་ནས་ཁོང་བསམ་ཚུལ་འདྲ་པོ་ཅིག་གསུང་རོགས་བྱེད་དང་། ཆི་ཆི་ག་ངོ་ཚ་གོ་ནི་ཧ་གི་མ་གོ་དེ། ལགས་སོ་ལགས་སོ། རེད། ད་ཁོང་དེ་ཕལ་ཆེར་ག་རེ་དྲིས་ན་དེ་ཚང་མ་ཤེས་བསྡད་ཡ་ཡོད་མ་རེད་པ། དངོས་གནས་དྲང་ནས། 100%་ཤེས་ནི་མ་རེད་ཡ། མ་རེད་མ་རེད། དེ་ནི་ད་དེ་ཙམ་བྱེད་དགོས་མ་རེད་ལ། ཁོང་རྣམ་གཉིས་དངོས་གནས་འདི་འདྲ་ཡག་པོ་གནང་སོང་། འདི་ཡིན་ན་བོད་ཀྱི་བདུག་སྤོས་རེད། བོད་ཀྱི་བདུག་སྤོས་ཧ་ལས་པ། Say some good words. Wish, good wish. In Tibetan? Yeah. So, living long life and do wish. Yeah. བཀའ་དྲིན་ཆེ། ད་ཚེ་རིང་ལོ་བརྒྱ་ཤ་བ་ལམ་འགྲོ། མི་ལ། མི་ལ་ཚེ་བཀྲ་ཤིས་ཤོག། མི་ལ་ཚེ་བཀྲ་ཤིས་ཤོག། ད་ཆི་ཟེར། ཤིག་ལ་ཚེ་ཡིན་གི། སུ་ལ་ཚེ་ཟེར་གོ། Forget that one. ཡིན་གི་བཀྲ་ཤིས་ཤོག། ཡིན་གི། ཡིན་གི་བཀྲ་ཤིས་ཤོག། ད་གི། བཀྲ་ཤིས་བདེ་ལེགས་ཕུན་སུམ་ཚོགས། བཀྲ་ཤིས་བདེ་ལེགས་ཕུན་སུམ་ཚོགས། གཏན་དུ་བདེ་བར་སྡོད་པར་ཤོག། ད་དངོས་གནས་དྲང་གནས་དཔེ་ཡག་པོ་འདུག། རྒན་བཀའ་དྲིན་ཆེ་ཨ། བཀའ་དྲིན་ཆེ། རྗེས་མ་ང་ཚོ་མཉམ་དུ་མཇལ་ཡོང་།